ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་གུས་པ་ཕུན་ཚོགས་ལྷུན་གྲུབ་ཀྱིས་ལེ་ཚན་འདི་གཙོ་སྐྱོང་ཞུ་གི་ཡོད། ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་ལ་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་གྱིས་མཛད་པའི་བོད་ཀྱི་སྒྱུ་རྩལ་རྩོམ་རིག་གི་གསུང་རབ་གྲགས་ཅན་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་བརྗོད་བྱ་དང་ལོ་རྒྱུས་རྒྱབ་ལྗོངས། སྒྱུ་རྩལ་གྱི་ཁྱད་ཆོས་སོགས་ཀྱི་ཐད་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐད་ལ་ཨ་རིའི་མངའ་སྡེ་བྷོ་སི་ཊོན་དུ་གནས་བཞུགས་རྩོམ་པ་པོ་དང་ཉམས་ཞིབ་པ་སྐལ་བཟང་ལྷ་མོ་ལགས་གདན་འདྲེན་ཞུས་ཡོད། རྒན་སྐལ་བཟང་ལྷ་མོ་ལགས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཟེར་ཡ་དེ་བོད་ཀྱི་སྒྱུ་རྩལ་རྩོམ་རིག་གི་ནང་ལ་རྩོམ་སྐད་གྲགས་ཆེན་པོ་ཅིག་རེད། ད་དེ་ཅིག་ཀློག་དགོས་ན་ཡང་ཏོག་ཙམ་ཅིག་ཁག་པོ་འདྲ་བོ་ཅིག་དེ་འདྲས་ཅིག་རེད། ཨ་ནི་དེའི་ནང་གཙོ་བོ་དེ་ག་རེ་འཁོད་ཡོད་རེད། དེ་ངོ་སྤྲོད་ཅིག་གནང་དང་། ལགས། ད་དེ་གཞོན་ནུ་ཟླ་མེད་དེ་ད་བོད་ལ་ང་ཚོ་ད་ལྟ་བར་དུ་མཁས་གྲུབ་ཀྱི་སྐྱེས་ཆེན་མང་པོ་ཅིག་བྱོན་ཡོད་རེད། དེ་ཡིན་ནའི་མི་སྐྱ་ཡིན་ནའི་འདྲ། ཁྱིམ་པ་ད་མཁས་པ་ཅིག་གིས་ད་དུས་རབས་17པའི་ནང་ལ་བྲིས་གནང་བའི་ད་དངོས་ཡོད་དང་འཆར་ཡན་མཉམ་དུ་ཟུང་འབྲེལ་གྱི་བོད་ཀྱི་ལོ་རྒྱུས་མཚོན་པའི་ད་བརྩམས་སྒྲུང་རིང་ཤོས་ཅིག་རེད་ལ། བརྩམས་སྒྲུང་ཐོག་མ་དེ་ཡང་རེད། དེ་ཡང་ཨོ་ཡ་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་འདྲ་བོ་ཅིག་རེད། ཐོག་མར་ད་ག་འདྲས་སེ་འགལ་འདུ་ག་འདྲས་སེ་ཆགས་པ་དེ་འདྲ་ཆགས་པོ་ངང་ནས་བྲིས་གནང་ཡོད་ལ། བར་དེ་ལ་ཡང་འཁྲུག་ཆ་ཡོད་པ། མཐའ་མ་མཇུག་སྒྲིལ་སྟངས་དེ་གི་ཡང་ང་ཚོ་ག་འདྲས་བྱས་ན་སྙམ་པའི་ང་ཚོ་སྐྱེ་བའི་སྒང་ལ་དེ་སྒང་སེམས་ལྷོད་ཤིག་ཤིག་འགྲོ་ཡག་སྒྱུ་རྩལ་གྱི་ཁྱད་ཆོས་ལྡན་པའི་ད་ང་ཚོ་ལོ་རྒྱུས་ཀྱི་བརྩམས་སྒྲུང་ཅིག་རེད་ལ། དེ་ནས་ད་དུས་རབས་17་18ཀྱི་ནང་ལ་དེ་འདྲའི་རྩོམ་སྐད་གྲགས་ཆེན་པོ་ཅིག་བྱུང་འདུག་ཡ། དེ་ད་ཅིག་ཁོང་དེ་རྩོམ་མཛད་མཁན་དེ་སུ་རེད། དེ་སློབ་པ་སློབ་གཉེར་གནང་སྟངས་དང་དེ་ཚོ་ཅིག་ག་འདྲས་ཅིག་རེད་ཤག་རེད། ད་ཁོང་གི་མཚན་ལ་ད་ཞབས་དྲུང་ཚེ་རིང་དབང་རྒྱལ་ཞུ་གི་རེད། ཡང་མདོ་མཁར་ཚེ་རིང་དབང་རྒྱལ་ཞུ་གི་རེད། མདོ་མཁར་དེ་ཁོ་རང་གི་མཚན་གྱི་ཁྱིམ་ཚང་གི་ཆ་ནས་རེད། ད་ད་ལྟ་ང་ཚོའི་ཡོངས་གྲགས་ལ་ར་ཀ་ཤ། གཟིམ་ཤག་ར་ཀ་ཤ་རེད། བྱང་སྟག་ལུང་དགའ་སའི་གདུང་རྒྱུད་དེ་འདྲ་ཅིག་རེད། ད་དགུང་ལོ་10ནས་ད་པཱ་ལགས་ཀྱི་རྩ་ནས་ཨ་ནི་སློབ་སྦྱོང་གནང་ཡ་སྦྱངས། ཨ་ནི་དགུང་ལོ་15ལ་ཕེབས་དུས་ཨ་ནི་སྨིན་གྲོལ་གླིང་ལ་ཨ་ནི་ལོ་ཆེན་དྷརྨ་ཤྲཱི་ཆོས་སྐྱོང་བཟང་པོ་སྐུ་མདུན་ནས་ཨ་ནི་སྙན་ངག་དང་སྡེབ་སྦྱོར་དེ་འདྲ་ལོ་གསུམ་གྱི་རིང་སློབ་གཉེར་གནང་ནས་ཨ་ནི་རྒྱུགས་འབྲས་ཕུལ་དུ་བྱུང་བ་བཞེས་པ་རེད་ལ། སློབ་གཉེར་གནང་པའི་དུས་ཚོད་ལ་ད་ཁོ་རང་གིས་ད་བག་མེད་དང་དེ་འདྲ་བྱས། འབད་མ་སློབ་སྦྱོང་ལ་བརྩོན་འགྲུས་ཆེན་པོ་ཞེ་པོ་ཅིག་བྱས་བྱས། ཁོ་རང་སྐབས་སྐབས་ལ་བརྩོན་འགྲུས་སློབ་སྦྱོང་ཁོ་རང་དབུ་ཡེངས་བྱས། ཨ་ནི་གཞུག་གུ་དབུ་སྐྲ་བསིལ་དུས་དེ་དུས་ཁྱོ་ག་དེ་ཚོས་སྐྲ་བཞར་གནང་རེད་བ། དབུ་སྐྲ་བཞར་དུས་ཨ་ནི་དབུ་སྐྲ་ཞིག་མར་གྲི་གིས་གཏུབ་དེ་འདྲས་བྱེད་དགོས་ཡག་གི་དེ་འདྲས་གནས་སྐབས་བྱུང་ཤག་ལ། ཨ་ནི་ཁོ་རང་གིས་སློབ་སྦྱོང་གནང་བའི་རིང་ལ་ད་སྨིན་གྲོལ་གླིང་དགོན་པ་ནས་ཨ་ནི་ཕར་ཕྱི་ལོགས་ལ་ཐེམ་པ་འགམ་མེད་གསུངས་འདུག་དེ་ནས་ད་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་དེ་མཛད་དུས་ད་ཅིག་བོད་ཀྱི་སྤྱི་ཚོགས་ཀྱི་ཅིག་ལོ་རྒྱུས་ཀྱི་དེ་རྒྱབ་ལྗོངས་འདྲ་པོ་དེ་ཅིག་ག་འདྲ་འདྲ་པོ་ཅིག་ན། ད་ཁྱེད་རང་གོང་ལ་ཡང་གསུངས་པ་ནང་བཞིན་ཅིག་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་བཟོ་འདྲ་པོ་དེ་འདྲས་ཅིག་འཁོད་ཡོད་རེད། དེ་འདྲས་གསུངས་སོང་། དེའི་སྐབས་ལ་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་ཅིག་སྤྱི་ཚོགས་དང་དེ་གནས་སྟངས་དེ་ག་འདྲ་འདྲ་པོ་ཅིག་ཡོད་རེད། རེད། ད་ཁོ་རང་སྐུ་འཁྲུངས་དུས་1697ཡིན་ན་ཅིག་རེད། ཁོ་རང་གཞོན་ནུ་ཟླ་མེད་མ་བརྩམས་སྔོན་ལ་ཁོ་རང་དགུང་ལོ་ཆུང་ཆུང་རེད་ལ། སྐབས་དེར་གོང་ས་ལྔ་པ་ཆེན་པོ་ཞིང་ལ་གཤེགས་ནས་གསང་རྒྱ་ད་མར་གྲོལ་ཚར་ཙམ་རེད། གཉིས་ནས་ཨ་ནི་འདི་གང་སར་བས་གསང་རྒྱ་གྲོལ་བའི་སྒང་ལ་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཁྲི་གསོལ་གནང་པའི་དུས་ཚོད་དེ་རེད། ཨ་ནི་དེ་གའི་བར་དུ་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཁག་གཉིས་ཙམ་ཅིག་ངོས་འཛིན་བྱུང་བ་རེད་ལ། དེ་ནས་རྒྱལ་བ་དེ་གའི་རྗེས་ལ་ཡང་རྒྱལ་བ་སྐལ་བཟང་རྒྱ་མཚོ་གདན་འདྲེན་ཞུ་ཡ་བྱས། དེ་འདྲ་དུས་འགྱུར་དེ་གཅིག་རྗེས་གཉིས་མཐུད་བྱུང་ཡོད་རེད། དེ་གའི་བར་དུ་དེ་ད་རྒྱལ་བ་ལྔ་པ་ཆེན་པོ་མ་བཞུགས་དུས་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་ཨ་ནི་ལྷ་བཟང་ཧན་ཇུན་གར་ཁོང་ཚོ་གསུམ་གྱིས་ཨ་ནི་སྲིད་དབང་འཕྲོག་རེས་དཔེ་ཁྱོད་ཤི་ང་གསོན་གྱི་འཐབ་རྩོད་བྱེད་པའི་དུས་ཚོད་དེ་འདྲ་ཅིག་རེད། ད་1705འདྲ་བོ་ཅིག་ལ་ལྷ་བཟང་གིས་སྡེ་སྲིད་སྐུ་བཀྲོངས། ཡང་ལྷ་བཟང་ཇུན་གར་གྱིས་སྐུ་བཀྲོངས། ཡང་དེ་གའི་བར་དུ་ལ་ཕོ་ལྷ་དང་ཁོང་ཚོས་ད་བོད་ཀྱི་བཀའ་བློན་ང་ལུང་བྱ་གསུམ་ང་ཕོད་ལུང་པ་བྱ་ར་དེ་ཚོ་དུས་གཅིག་ལ་བཀྲོངས། ཨ་ནི་གཞན་དག་ཕར་བཞག་སོག་པོ་ཇུན་གར་ད་ཁོ་རང་གི་དགེ་བའི་བཤེས་གཉེན་སྨིན་གླིང་ལོ་ཆེན་དང་། ཨ་ནི་སྨིན་གླིང་ལོ་ཆེན་གྱི་གདུང་སྲས་དང་། རྡོར་གྲགས་རིག་འཛིན་པདྨ་འཕྲིན་ལས་སོགས་རྙིང་ཕྱོགས་ཀྱི་ད་བླ་མ་ཚང་མ་བཀྲོངས། དེ་ནས་ཕོ་ལྷ་ཤག་ནས་བུ་ཝང་རྒྱལ་མོ་ཡང་བཀྲོངས་སོང་། ད་དཔེ་ཁོ་རང་ལ་ཐག་གཞུང་འབྲིང་རིམ་གྱི་སྲོག་ལ་ཐུག་པའི་དཀའ་ངལ་མང་པོ་ཅིག་བྱུང་ཡོད་རེད། དེ་སོང་ཙང་ཨ་ནི་ཁོ་རང་གིས་ད་བོད་ལ་འདི་འདྲས་ཀྱི་བརྡབ་གསིག་དེ་གི་ནང་ལ་ད་བོད་མི་མང་ལ་དཀའ་ངལ་ཞེ་པོ་འཕྲད་འགྲོ་གི་ཡོད་རེད། ད་ཁོ་རང་ལ་སྐྱོབ་ཐབས་ཀྱི་ནུས་པ་གང་མེད་དུས་ཨ་ནི་མི་སེར་ལ་བརྡབ་གསིག་བྱུང་བ་དེ་ཚོ་གཟིགས་ནས་ཨ་ནི་ཁོ་རང་གིས་ད་ལས་རྒྱུ་འབྲས་དང་མི་སེར་ལ་ད་རྒྱལ་སྲིད་སྐྱོང་ཐབས་ན་ཁོ་རང་གིས་བྱེད་ཐུབ་ཀྱི་ཡོད་མ་རེད་དེ། ཨ་ནི་ཁོ་རང་གིས་གཏམ་རྒྱུད་ཀྱི་ལམ་ནས་ཨ་ནི་རྒྱལ་ཁབ་གསུམ་བཟོས་གནང་བ་རེད། སྲིད་པའི་རྒྱན་བྱས། ཡུལ་བཀོད་ལེགས་འོད་སྣང་བྱས། ཡུལ་སྣང་བ་མུན་ལྡན། ཟེར་རྒྱལ་ཁབ་གསུམ་འཆར་ཡན་ངང་ནས་བཟོས། ད་དེ་སྡེ་སྲིད་ལྷ་བཟང་ཇུན་གར་བ་ཁོ་རང་ཚོ་གསུམ་གྱི་འཁྲུག་འཛིང་དེ་གི་འདི་འཆར་ཡན་ལ་བརྟེན་ནས་རྒྱལ་ཁབ་གསུམ་དུ་ཁོ་རང་གི་འཆར་ཡན་ལ་ནས་བཟོས་གནང་བ་ཅིག་རེད། དེ་ནས་ད་དེ་གཏམ་རྒྱུད་དེའི་ནང་ལ་ད་མི་སྣ་20་ཡས་མས་ཅིག་དུ་བྲིས་གནང་ཤག་དེའི་ནང་ལ་ད་མི་སྣ་གཙོ་བོ་དེ་གཞོན་ནུ་ཟླ་མེད་དང་ཡིད་འོང་མ་རེད། དེའི་ཅིག་མཚོན་དོན་དེ་གཙོ་བོ་ཅིག་ག་རེ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། ཁྱེད་རང་ཅིག་ཐུགས་སྣང་འདྲ་བོ་ཅིག་ག་འདྲས་སེ་བྱུང་སོང་། གཏམ་རྒྱུད་ཡང་འགོ་བཙུགས་ཡ་དེ་ད་གཞོན་ནུ་ཕོ་མོ་གཉིས་ཀྱི་ད་གཉེན་སྒྲིག་ད་མཛའ་གཅུགས་ཀྱི་སྒོ་ནས་འགོ་བཙུགས་ཡོད་རེད་ལ། ད་གཏམ་རྒྱུད་མཇུག་བསྡུ་དུས་ཡང་དེ་འདྲ་ཅིག་སྒང་ནས་བསྡུས་ཡོད་རེད། ད་སྐབས་དེར་ད་ཨོ་ར་ཇུན་གར་གྱི་གང་ས་ཇུན་གར་གྱི་མཚན་མིང་དངོས་བསྟན་དེ་ཚེ་དབང་རབ་བརྟན། ཁོ་རང་གི་བུ་མོ་དང་ད་ལྷ་བཟང་རྒྱལ་པོ་ལྷ་བཟང་གི་ཁང་གི་ཨ་ནི་བུ་དེ་ཚོ་དགའ་བོ་བྱས། ཨ་ནི་ཁོ་གཉིས་མཛའ་གཅུགས་བྱས། མཐའ་མ་ཁོ་རང་གཉིས་ཀྱི་བརྩེ་དུང་འདི་ད་གཡོ་སྒྱུ་དང་སྦྱོར་བ་ཅན་ཨ་ནི་འཁྲུག་གཞི་ཆགས་ནས་འཁྲུག་ལོང་བྱས། ཨ་ནི་དམག་འཁྲུག་ཅིག་ལ་གྱུར་ནས་ཨ་ནི་མི་མང་སྡུག་བསྔལ་མང་པོ་བྱུང་ཡོད་རེད། ཨ་ནི་དེ་བྱས་ནས་ཨ་ནི་ཁོ་རང་གི་དེ་ལ་དཔེ་བཞག་ནས་ཨ་ནི་གཞོན་ནུ་ཟླ་མེད་དང་ཨ་ནི་གང་ས་ཡིད་འོང་མ་མཛའ་གཅུགས་དེ་དེ་འདྲ་པོ་ཅིག་བཟོས་གནང་ཡོད་རེད། དེ་ནས་གཏམ་རྒྱུད་ནང་ལ་གཞོན་ནུ་ཟླ་མེད་དེ་ད་ཕོ་ལྷ་བ་འདྲ་པོ་ཅིག་དྲང་ཕྱོགས་ཀྱི་མི་སྣ་ཅིག་ལྡོག་ཕྱོགས་ཀྱི་མི་སྣ་འབངས་འཁོལ་དང་ཨ་ནི་པདྨའི་མྱུ་གུ་ལ་སོགས་པ་ཨ་ནི་ང་ལུམ་ཆ་སོང་དང་ཇུན་གར་བ་འདྲ་པོ་དེ་འདྲས་ཀྱི་མི་དར་མ་དེ་ཚོས་བསྟན་ཡོད་རེད། ད་ལྟ་རྒྱ་མིའི་གཏམ་རྒྱུད་ཆེན་པོ་གསུམ་ཅིག་ཡོད་རེད། གང་ས་ཝེ་ཧྲུའུ་ཝུ་ད་རྒྱ་མིའི་གཏམ་རྒྱུད། རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ད་ད་ལྟ་བོད་ནས་ཡག་པོ་ཞེ་པོ་བསྒྱུར་གནང་ཡོད་རེད། ད་ང་ཚོས་འདི་ལྟ་དུས་ད་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་དང་རྩ་བའི་ཆ་ནས་ད་འདྲ་པོ་འདྲ་པོ་ཡོད་རེད། ཚང་མ་སྲིད་དབང་འཕྲོག་རེས་ཀྱི་རེད། ཡིན་ནའི་རྒྱལ་ཁབ་གསུམ་གྱི་གཏམ་རྒྱུད། རྒྱ་མིའི་རྒྱལ་ཁབ་གསུམ་གཏམ་རྒྱུད་དེ་ད་མཐའ་མ་དེ་མཇུག་བསྡུ་དུས་བས་ཚང་མ་ད་གང་ས་གཡོ་སྒྱུ་ཁྲམ་གསུམ་གྱི་མཇུག་བསྡུས་ཡོད་རེད། ཡིན་ནའི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་དེ་ད་སྡུག་བསྔལ་མཐར་ཐུག་ད་ལམ་ཁ་ཞི་བདེ་དང་དམ་པའི་ཆོས་ལ་ཕྱོགས་ཡ་སོགས་པའི་བཟང་ཕྱོགས་ཁོ་རང་ནས་མཇུག་བསྡུས་ཡོད་རེད། དེ་བྱས་ནས་ད་རྒྱ་མི་དང་བོད་ཀྱི་ད་འབྲི་སྟངས་དེ་བས་ཐ་དད་ཡིན་པ་ད་ང་ཚོས་ཁུངས་སྐྱེལ་གསལ་པོ་མཚོན་ཐུབ་ཀྱི་ཡོད་རེད་ལགས། རེད། ད་བས་རིན་ཐང་ལྟ་གྲུབ་དེ་ཚོ་ཡོངས་སུ་ཐ་དད་ཡིན་པ་དེ་རེད་བྱུང་འདུག་ཨ་ནི་ཅིག་ད་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་དེ་ད་སྐུ་ན་གཞོན་དུས་ནས་ཅིག་བོད་ཀྱི་ཆབ་སྲིད་ཀྱི་ཡོ་ལང་ད་ཅིག་ཁྱེད་རང་གོང་ལ་ཡ་གསུངས་པ་དེ་འདྲས་ཅིག་གི་ནང་ལ་ཚུད་ནས་ད་གཞུག་གུ་ཞབས་པད་རྒྱུན་རིང་པོ་དེ་འདྲས་གནང་རེད། ཨ་ནི་ད་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ནང་ལ་ད་ཅིག་བསྟན་དོན་དང་དེ་འདྲས་ཀྱི་སྒང་ནས་ཅིག་གཟིགས་པ་ཡིན་ན་ད་བོད་ཀྱི་སྤྱི་ཚོགས་དང་ཅིག་བོད་རྒྱལ་ཁབ་ལ་ཅིག་སྐབས་དེ་ལ་ཅིག་ཕུགས་བསམ་དང་བརྩེ་དུང་འདྲ་བོ་ཅིག་ག་འདྲས་འདྲ་བོ་ཅིག་བཅངས་ཡོད་རེད་དགོངས་ཀྱི་འདུག་ཁྱེད་རང་། རེད། ད་ཁོ་རང་གིས་ད་དགུང་ལོ་28་ནས་བྱས་ད་66་ཡིན་ན་ཅིག་བཞུགས་པ། དེ་གའི་བར་དུ་ལ་ཚང་མ་ཉི་མ་གཅིག་ཀྱང་མེད་པ་ད་རྩོམ་འབྲི། སྤྱིར་བཏང་བཀའ་བློན་ལོ་34་གནང་བ་རེད། དེ་ག་ནས་རྩིས་པ་གནང་བ་རེད། དེ་འདྲས་གནང་བ་རེད། དེ་ཡིན་ནའི་དེ་གའི་བར་དུ་ལ་ཁོ་རང་གིས་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད། མི་དབང་རྟོགས་བརྗོད། ཨ་ནི་གང་ས་སྐད་གཉིས་ཤན་སྦྱར། ཨ་ནི་སངས་རྒྱས་ཀྱི་སྐྱེས་རབས་ལ་སོགས་པ་ད་ཁོ་རང་གིས་ཉི་མ་གཅིག་ཨ་ནི་འཕྲོ་བརླག་མ་བཏང་བྱས་དེ་འདྲས་བྲིས་གནང་ཡོད་རེད། ཁོ་རང་གི་སྐབས་དེ་ལ་ད་བོད་ཀྱི་ལོ་རྒྱུས་འདི་ད་ང་ཚོ་ལ་ད་ཁོ་རང་གི་གཞན་དག་གནང་མ་ཐུབ་ནའི་ད་ལོ་རྒྱུས་དེ་ང་ཚོ་ལ་སྦ་གསང་མེད་པ་མར་བརྒྱུད་སྤྲོད་གནང་བ་ཞིག་རེད། གང་ལྟར་ཁོ་རང་གི་སྐུ་ཚེ་གཅིག་རིང་ལ་ཨ་ནི་བརྩེ་དུང་གི་གཏམ་རྒྱུད་དེ་ད་ཕོ་ལྷ་མི་དབང་རྟོགས་བརྗོད་དང་ཚང་མའི་ནང་ལ་ད་དཔེ་བརྩེ་དུང་གི་གཏམ་རྒྱུད་དཔེ་ཞེ་པོ་ཅིག་ཡག་པོ་བྲིས་གནང་ཡོད་རེད། ཨ་ནི་བརྩེ་དུང་བ་ཟབ་པོ་དེ་འདྲ་བྲིས་ཡོད་རེད། ཡིན་ནའི་ཁོ་རང་སྐུ་སྒེར་ལ་ཆ་བཞག་ན་ཨ་ནི་བརྩེ་དུང་གི་གཏམ་རྒྱུད་གང་ལོགས་སུ་བཅད་ཡོད་མ་རེད། དུས་ཚོད། ཁོ་རང་སྐུ་ཚེ་སྟོད་ལ་ད་ཅིག་ཟ་གསུམ་གནང་བ་རེད། སྐུ་ཚེ་སྨད་ལ་ཡང་ཕོ་ལྷའི་ངོ་སྤྲོད་ཅིག་གནང་ན་ཡང་ཟ་གསུམ་གནང་། མཐའ་མ་ཁོ་རང་ལ་ཁོ་རང་གི་སྒེར་ལ་གང་གང་བྱུང་ཡོད་མ་རེད། ད་འདི་འདྲ་རང་བྲིས་བྱས་བཞུགས་རེད། ཨ་ནི་ད་སྒྲུང་འདིའི་ནང་ལ་ཅིག་ད་མི་སྣ་ཚོ་གི་ཅིག་མཚན་བཏགས་སྟངས་དང་ཅིག་ཡུལ་ལྗོངས་ཀྱི་བཀོད་པ་ལ་སོགས་པ་དེ་ཚོ་ད་ཁྱེད་རང་ད་ཅིག་གསུངས་པ་ནང་བཞིན་དེ་སྐྱེས་རབས་དེ་ཚོ་ཅིག་ད་མདོ་དང་བསྟན་བཅོས་དེ་རྒྱ་གར་ནས་ཚུར་བསྒྱུར་བཞག་པ་དེ་གི་ཅིག་ཤན་ཞུགས་ཟེར་དགོས་རེད། ག་རེ་ཟེར་བག་ཆགས་ཆེན་པོ་ཡོད་པ་ཅིག་དེ་འདྲས་ཅིག་ལམ་སང་དེ་ཧ་གོ་ཐུབ་འདུག་དེ་ཅིག་ཁོ་རང་གིས་འདི་སྒྲུང་དེ་འདྲས་ཅིག་བརྩམས་གནང་དུས་ཅིག་དཔེ་ལེན་ས་འདྲ་བོ་ཅིག་ག་འདྲས་ཅིག་སྒང་ནས་གནང་པ་ཡིན་ན། ད་དེ་ཕལ་ཆེར་གང་ས་ཁོ་རང་ཆུང་དུས་ནས་ད་རྒྱ་མིའི་ད་གཞན་ཡོད་མ་རེད། མང་ཤོས་ད་ཁོ་རང་རྒྱ་གར་གྱི་ད་ལེགས་སྦྱར་སྒྲ་དང་སྡེབ་སྦྱོར་དང་དེ་འདྲ་མཁས་པ་སོང་ཙང་ད་རྟོགས་བརྗོད་བརྒྱ་པ་དང་སྐྱེས་རབས་ལ་སོགས་པ་ཨ་ནི་སྤྲིན་གྱི་ཕོ་ཉ་ལ་སོགས་པ་དེ་བ་ནས་ད་བེད་སྤྱོད་གནང་ཡོད་རེད། དཔེ་ཆ་བཞག་ན་གཞོན་ནུ་ཟླ་མེད་བལྟམས་དུས། གཞོན་ནུ་ཟླ་མེད་བལྟམས་པའི་དུས་སུ་ཨ་ནི་གླང་པོ་ཆེ་དང་མ་ཧེ་ལ་སོགས་པ་ཕྲུ་གུ་མང་པོ་བྱུང་ངོ་ཟེར་བརྗོད་རེད། ཨ་ནི་མཚོ་དང་རྫིང་ནས་ཨུཏྤ་ལ་དང་པདྨ་དང་ཀུ་མུ་ད་བསིལ་རླུང་དང་དལ་བུར་ལྡང་བ་འདྲ་བོ་ཡང་ཡན་ལག་བཞི་ལྡན་གྱི་དཔུང་ཚོགས་དང་ཆབ་རིལ་ན་སྤྱོད་པའི་འབངས་གླང་པོ་ཆེ་འདྲ་འོང་དེ་འདྲ་འདྲ་བོ་བཏགས་སོ། ཨ་ནི་ལུས་ཀྱི་རྒྱན་ཆ་ཡང་རྐང་གདུབ་དང་དཔུང་གདུབ་དང་ཨ་ནི་རིན་པོ་ཆེའི་རིགས་དེ་གའི་མར་གད་དང་ཨིནྡྲ་ནི་ལ་འདྲ་བོ། ཡང་གྱོན་ཆས་ཡང་མཛེས་སྡུག་གི་རྒྱན་ཆས་ཡོངས་སུ་རྫོགས་པའི་ཨ་ནི་ ལང་ཚོའི་གང་ས་སྡུག་གུ་ལ་རྒོད་ཚང་གི་བླ་གོས་མཛེས་པ་བཀླུབས་པ་འདྲ་བོ་འོ་དེ་འདྲའི་བེད་སྤྱོད་མང་པོ་གནང་ཡོད་དུས་དེ་ང་ཚོའི་བོད་ལ་ད་མཐོང་ཡ་ཡོད་མ་རེད་ལ། དེ་འདྲའི་མེད་པ་ཅིག་རེད། ད་དེ་རྒྱ་གར་གྱི་བསྟན་བཅོས་ནས་ཚུར་བཞེས་པ་ཅིག་རེད་བསམ་གྱི་འདུག་ལྷག་པར་དུ་གཞོན་ནུ་ཟླ་མེད་སློབ་སྦྱོང་གནང་པའི་སྐབས་དུས་ལ་ཁོ་རང་གི་གང་ས་གསང་སྔགས་ཀྱི་ཆོ་ག་ཞིབ་མོ་སོགས་རིག་པ་18། ཉག་ཕྲན་དང་མངོན་སྦྱོར་འདྲ་བོ་དེ་འདྲས་སོགས་པ་གཏོགས་པ་30་ཐམ་པ། རོལ་མོའི་བྱེ་བྲག་18། གར་གྱི་ཆ་བྱད་དགུ་སོགས་སྒྱུ་རྩལ་གཞན་འདྲ་མི་འདྲ་གནང་བ་རེད་ཟེར། ཡིན་ནའི་སྐབས་དེ་དུས་མཐོ་རིམ་མི་སྣ་ཚོ་ལ་སློབ་གཉེར་དེ་འདྲས་བྱེད་ཡ་ཡོད་མ་རེད། དེ་ཚོ་ཚང་མ་རྒྱ་གར་གྱི་རིག་བྱེད་ཀྱི་གཏམ་རྒྱུད་ནས་ཚུར་བཞེས་པ་ཅིག་རེད་བསམ་གྱི་འདུག་དེ་ནས་གཞོན་ནུ་ཟླ་མེད་གཏམ་རྒྱུད་དེ་ད་དབྱིན་ཇི་ནང་ལ་བསྒྱུར་གནང་ཤག་ད་རྒྱ་ཡིག་ནང་ལ་ད་མི་ཅིག་ཞིབ་འཇུག་བྱེད་མཁན་ར་བོ་དེ་འདྲས་མང་པོ་ཡོད་རེད། ད་དབྱིན་ཇི་ནང་ལ་ཅིག་ཕྱི་རྒྱལ་མི་དང་དེ་དབྱིན་ཇི་ནང་ལ་ཅིག་དེའི་ཐད་ལ་དམིགས་སུ་བཀར་ནས་ཅིག་ཞིབ་འཇུག་གནང་མཁན་ར་བོ་དེ་འདྲས་འདུག་པས། ཁོང་ཚོས་ཅིག་གདེང་འཇོག་ར་བོ་ག་འདྲས་ཅིག་གནང་གི་འདུག་ད་དབྱིན་ཇི་ནང་ལ་ད་ལྟ་1997་ལོ་ལ་ད་ལྟ་བེཐ་ནིའུ་མན་ཟེར་དེ་ད་ལྟ་ཁོ་རང་ས་ར་སོ་ཊ་ད་ཕོ་ལོ་རི་ཌ་སློབ་གྲྭ་ཆེན་མོ་ད་ལོ་རྒན་ལགས་ཅིག་རེད། ཁོ་རང་གིས་དེ་བསྒྱུར་གནང་ཤག་ཡིན་ནའི་ཞིབ་འཇུག་བྱེད་མཁན་དེ་འདྲས་མང་པོ་མི་འདུག་སྤྱིར་བཏང་གཞོན་ནུ་ཟླ་མེད་དེ་བསྒྱུར་ཡས་ལ་ད་དངོས་གནས་བོད་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་ད་མི་དེ་ཚོའི་ཡོན་ཏན་ཡོད་པ་འདྲ་ཅིག་དང་སྙན་ངག་དང་སྡེབ་སྦྱོར་དེ་འདྲས་ལོ་རྒྱུས་དང་དེ་འདྲས་ཤེས་མཁན་ཅིག་གིས་མི་འདུག་ཆ་ཚང་བསྒྱུར་ཐུབ་ཡ་དཀོན་པོ་རེད། དེ་བྱས་ནས་དེ་ཞེ་དྲག་ཁྱབ་གདལ་ཆེན་པོ་བྱུང་མི་འདུག་ད་ཁོ་རང་གི་དེབ་དེ་ལ་ག་ས་པེ་ཊྲིག་ཇེམ་སི་ལགས་ཅིག་གིས་དཔྱད་རྩོམ་ཅིག་བྲིས་གནང་ཤག་དེ་ལ་ད་དེ་གཞོན་ནུ་ཟླ་མེད་གཏམ་རྒྱུད་དེ་ཀིང་ཨར་ཐར་ང་ཚོ་ད་ལྟ་དེ་བ་ཅིག་ཡོད་རྒྱུ་འོ་དེ་འདྲ་པོ་འདུག་ལབ་ནས་བྲིས་ཤག་ད་ཡིན་ནའི་ཕྱི་ལོགས་བོད་ཕྱི་ནང་གཉིས་ལ་ད་གཞོན་ནུ་ཟླ་མེད་སྒང་ལ་ད་དེའི་གང་ས་དཔྱད་རྩོམ་བྲིས་མཁན་དཔེ་མང་པོ་འདུག་ལ། ད་དེང་སང་མི་ཚོ་ཅིག་གཞོན་ནུ་ཟླ་མེད་ཀློག་པ་ཡིན་ན་ཅིག་ལེགས་ཆ་གཙོ་བོ་ཅིག་ག་རེ་ལེན་ཡ་ཡོད་རེད་དགོངས་ཀྱི་འདུག་ཁྱེད་རང་ཅིག་གཙོ་བོ་དེ་ཀློག་དུས་ཅིག་ཐུགས་སྣང་འདྲ་བོ་ག་རེ་ཡོང་གི་འདུག་ལེགས་ཆ་གཙོ་བོ་དེ་ད་གལ་སྲིད་ཁྱེད་རང་བོད་ཀྱི་ད་སྲོལ་རྒྱུན་གྱི་སྙན་ངག་ཅིག་རེད། ཁོ་རང་དེ་གི་རེད། རྩོམ་རིག་ལ་ཐུགས་ཁུར་གནང་ཉམས་ཞིབ་གནང་མཁན་ཅིག་ཡིན་ན་ད་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་དེ་ད་རྩོམ་སྟངས་ཡག་ཤོས་ཅིག་ཐ་སྙད་མང་ཤོས་ཅིག་སྙན་ངག་གི་རྒྱན་ཡག་ཤོས། གཏམ་རྒྱུད་འདི་ཀློག་པ་ཡིན་ན་ཁྱེད་རང་བོད་ཀྱི་རིག་གནས་ཙམ་མ་རེད། ཨ་ནི་བོད་ཀྱི་ལོ་རྒྱུས་ལ་ཨ་ནི་ཏན་ཏན་དབྱིངས་ཞུགས་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་གཏམ་རྒྱུད་འདི་ཀློག་པ་ཡིན་ན། ཕལ་ཆེར་ད་ག་ས་ང་ཚོ་འདི་བ་རི་མོ་མཁས་ཅན་གྱི་ད་དངོས་ཡོད་ཀྱི་འཚོ་བ་དང་ཨ་ནི་ཆ་ཡིན་ཟུང་འབྲེལ་གྱི་ད་རི་མོ་དེ་ཚོ་གོང་ཆེན་པོ་དེ་འདྲ་འདུག་འོ་དེ་འདྲ་པོ་ཅིག་ཡོད་རེད། གཉིས་ནས་ད་བོད་སྐབས་དེ་དུས་བོད་ཀྱི་སྙན་ངག་པ་ཆེན་པོ་ད་རྗེ་ཙོང་ཁ་པའི་རྟག་ཏུ་ངུའི་རྟོགས་བརྗོད་འདྲ་པོ། ཀུན་མཁྱེན་ཀློང་ཆེན་པའི་པོ་ཏཱ་ལ་ཀུན་ཏུ་དགའ་བའི་ཟློས་གར་ལ་སོགས་པ་དེ་འདྲ་བྲིས་གནང་ཡོད་རེད། ད་དེ་ཀློག་མཁན་མང་ཆེ་སེར་མོ་བ་རེད་ལ། ཨ་ནི་མང་ཤོས་ཅིག་ད་བཀའ་བསྟན་གྱི་བཀའ་འགྱུར་བསྟན་འགྱུར་གྱི་ཤན་རྒྱ་ཆེན་པོ་ཞུགས་ཙང་ད་ཀློག་མཁན་མང་ཆེ་སེར་མོ་ཙམ་ལས་ཡོད་མ་རེད། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་དེ་ད་གཙོ་བོ་དེ་བོད་ཀྱི་དམངས་ཁྲོད་རིག་གནས་ལ་གཞི་བཞག་གནང་བ་རེད་ལ། ཨ་ནི་གཉིས་ནས་ནང་ཆོས། ཨ་ནི་གཞི་རྟེན་གདམས་ངག་རྒྱ་གར་གྱི་སྙན་ངག་མེ་ལོང་པའི་རྒྱན་ཕུན་སུམ་ཚོགས་པ་བཀྲལ་ཡོད་ཙང་། ཨ་ནི་ད་ལྟ་གློག་བརྙན་སྐྱ་བོ་དང་སེར་མོ་དང་ཚང་མ་མཉམ་དུ་ཡོད་རེད། ཨ་ནི་རྩོམ་རིག་གི་འཕེལ་རིམ་ཐོག་ལོ་རྒྱུས་ཐོག་ནས་བཤད་ནས་ད་ཁོ་རང་ང་ཚོའི་རྩོམ་རིག་གི་ཨ་ནི་ཚབ་མཚོན་གནང་ཐུབ་པའི་ཨ་ནི་ཅིག་དང་རྩོམ་རིག་གི་ཁ་ལོ་བསྒྱུར་ཐུབ་མཁན་ཅིག་རེད། བྱས་ཙང་སུས་ཀློག་པ་རྣམས་ཡིན་ནའི་ལས་ལོ་རྒྱུས་དང་རིག་གནས་དང་ཚང་མ་ལ་ཕན་ཐོགས་ཆེན་པོ་ཅིག་ཡོད་རེད། དེ་ནས་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་གྱིས་ད་འདི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ལས་གཞན་པའི་ཨ་ནི་བརྩམས་ཆོས་གཞན་པ་ག་འདྲ་ཡོད་རེད། ད་དེ་ཚོ་ལ་ཅིག་ཡང་ཅིག་ཁྱད་ཆོས་འདྲ་པོ་ག་འདྲ་འདུག་ཨོ་རེད། ངས་ད་གིན་གོང་ལ་ཞུས་པ་ཡིན་བསམ་སོང་། ཁོ་རང་གིས་བརྩམས་གནང་རྒྱུ་ད་ལྟ་བཀའ་བློན་རྟོགས་བརྗོད་དེ་ཁོ་རང་གི་སྐུ་ཚེ་ལོ་རྒྱུས་རེད། གཉིས་དེ་མི་དབང་རྟོགས་བརྗོད། མི་དབང་རྟོགས་བརྗོད་ད་དེང་སང་ད་མི་མང་པོས་དགའ་པོ་བྱེད་ཡ་ཅིག་རེད། དེ་མི་དབང་ཕོ་ལྷ་བསོད་ནམས་སྟོབས་རྒྱས་ཀྱིས་ད་བོད་ཀྱི་ད་རྒྱལ་ཚབ་མཛད་པའི་དུས་ཚོད་དེ་ལ་རེད། ཨ་ནི་དེ་སྙན་ངག་གི་ལམ་ནས་ད་བོད་ཀྱི་ལོ་རྒྱུས་མཚོན་པ་དེ་ཧ་ལས་པའི་དཔེ་ཡག་པོ་ཅིག་ཡོད་རེད། ཨ་ནི་གཞན་དག་དེ་ད་ལེགས་སྦྱར་དང་ཨ་ནི་བོད་སྐད་མཉམ་སྦྱར་ད་སློབ་སྦྱོང་བྱེད་ཡ་དེ་འདྲའི་གི་ད་ག་ས་ཚིག་མཛོད་འདྲ་པོ་ཅིག་བྲིས་གནང་ཡོད་རེད། གཉིས་ནས་དེ་ཅིག་ཡོད་རེད། ཁོ་རང་གི་ད་ལྟ་ང་ཚོའི་ག་རེ་ཟ། ཁོ་རང་གི་རྒྱལ་བ་སྐལ་བཟང་རྒྱ་མཚོའི་དུས་སྐབས་ལ་ད་ཕོ་ལྷ་བས་སྲིད་དབང་བཅད་ནས་ཨ་ནི་རྒྱལ་བ་སྐལ་བཟང་རྒྱ་མཚོ་རྒྱལ་བ་སྐུ་ཕྲེང་བདུན་པ་སྐུ་ངལ་ཆེན་པོ་བྱུང་དུས་ཨ་ནི་རྒྱལ་བ་སྐལ་བཟང་རྒྱ་མཚོ་ད་ང་རི་ཁྲོད་ཅིག་ལ་ཐད་ཀྱི་ཡིན། སྲིད་དབང་སྲིད་ཀྱི་ད་ཁྲི་ལ་བཞུགས་ཀྱི་མེད་གསུངས་དུས་ཨ་ནི་ཁོ་རང་གིས་ད་ཕོ་ལྷ་དང་རྒྱལ་བ་སྐལ་བཟང་རྒྱ་མཚོའི་བར་ལ་ཨ་ནི་དེ་གང་ས་ནང་འགྲིག་གནང་ནས་ཨ་ནི་ད་ལྟ་གང་ས་ང་ཚོ་བོད་ཚང་མས་བསྟོད་ཡག་གི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས་སྐལ་བཟང་རྒྱ་མཚོ་བསྟན་འཛིན་ རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་དུས་སྐབས་དེ་དུས་ད་ཁོ་རང་གིས་བྲིས་གནང་བ་རེད། འདི་ད་ལྟ་བར་དུ་ང་ཚོ་བོད་ནང་ལ་བེད་སྤྱོད་མུ་མཐུད་བཏང་བཞིན་པ་ཅིག་དེ་འདྲས་ཁོང་གི་གང་ཟག་རྩོམ་སྒྲིག་ཁྱད་ཆོས་ཡོད་པ་ཅིག་རེད་ལ། ལགས་སོ། རྒན་སྐལ་བཟང་ལྷ་མོ་ལགས། ད་ང་ཚོ་དེ་རིང་དུས་ཚོད་ཀྱི་དབང་གིས་ལེ་ཚན་འདི་རིང་མཚམས་འཇོག་ཞུ་གི་ཡིན། ལགས་སོ། གོང་དུ་བཅར་འདྲི་ཞུ་ས་རྩོམ་པ་པོ་དང་ཉམས་ཞིབ་པ་སྐལ་བཟང་ལྷ་མོ་ལགས་རེད། ལྷན་རྒྱས་ནས་ང་ཚོ་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།